སེམས་ལ་ཡ་གནག་སེམས་གནོད་སེམས་དོགས་པ་རྣམ་རྟོག་དེ་འདྲ་ཅིག་གིས་བཅིངས་བྱས་བསྡད་པ་ཡིན་ན། སྐྱེ་བ་ཕྱི་མ་ད་ཕར་བཞག་ནས་ཚེ་འདི་ལ་ཡིན་ནའི་སྐྱིད་པ་ཡང་ཁྱོན་ནས་ཡོང་མ་རེད། ག་དུས་ཡིན་ནའི་རྣམ་རྟོག་ཟས་བྱས་དོགས་པ་རང་ཟས་བྱས་སྐྱིད་པ་ག་འདྲ་ཞིག་དགོས་རེད། དེ་འདྲ་ཅིག་གི་པའི་རྣམ་རྟོག་གི་རུ་འཛིང་ནས་བསྡད་པ་ཡིན་ན་གཉིད་སྐྱིད་པ་ཡོང་གི་མ་རེད། ཁ་ལག་ཞིམ་པ་ཡོང་གི་མ་རེད། ཁོ་ག་དུས་ཡིན་ནའི་སེམས་འཁྲུག་བསྡད་ཀྱི་རེད། ད་དེ་འདྲ་ཡིན་དུས་ཕན་པའི་བསམ་པ་ཟེར་ཡ་དེ་བདེ་སྐྱིད་ཀྱི་རྩ་བ་རེད་འདུག་བ། འཕྲོད་བསྟེན་གྱི་ཆ་ནས་བཤད་པ་ཡིན་ན་ཡང་གང་ལྟར་སེམས་ལ་ཡ་གཞན་ཕན་པའི་བསམ་པ་ཡོད་ན་ད་འདི་ག་སོག་རེད། དེ་བྱམས་སྨོན་ནང་ལ་ཡོད་པ་ནང་བཞིན་རེད། ངན་འགྲོའི་ལམ་ནི་བཟློག་བགྱི་ཞིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་གྱུར་སྦྱིན་སོགས་ལ་ཕྱག་འཚལ་ལོ་ཞེས་གསུངས་བཞག་དེ། དངོས་གནས་རེད་པ་ད། ངན་འགྲོར་སྐྱེ་ཡག་གི་ལས་དེ་ག་རེ་ཟེར་ལབ་ན། གཞན་ལ་གནོད་པ་བྱས་ན་ངན་འགྲོར་སྐྱེ་གི་ཡོད་རེད། རེད་དང་། གནོད་པ་བྱེད་སའི་ཡུལ་དེ་ཡོད་དེ་ལ་གཅིག་ཏུ་ཕན་པ་སྒྲུབ་ཡག་གི་བློ་ཞིག་སྐྱེས་པ་ཡིན་ན། གནོད་པ་བྱེད་ཡག་གི་བསམ་བློ་ཁོ་རང་ཡོང་ཡ་མེད་པ། ཤེས་སོང་ང་། གཞི་གང་ལ་བརྟེན་ནས་སྡིག་པ་གསོག་ཡག་གི་སྡིག་པ་ཡོང་ཡག་གི་གཞི་དེ་ལ་བརྟེན་ནས་ཨེ་ནི་ཚོགས་རྒྱ་ཆེན་པོ་བསགས་ཐུབ་ཡག་ཅིག་བྱུང་ན་ཁྱད་པར་བ་མ་རེད་ཡ། ངན་འགྲོའི་ལམ་ནི་བཟློག་བགྱི་ཞིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་གསུངས་བཞག་འདི་རེད་ཤག་ས་ཚེ་འདི་དང་ཕྱི་མ་འཕྲལ་དང་ཡུན་རང་དང་གཞན། ག་དུས་ཡིན་ནའི་ད་ཕན་པ་འབའ་ཞིག་སྟེར་མཁན་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དེ་ལ་ཨེ་ནི་ཡིད་དུ་འོང་བའི་སྤྱོད་པ་གསུངས་འདུག་ག་ཕན་པ་འབའ་ཞིག་སྟེར་བར་བྱེད་པ་ཡིན་དུས་ཙང་ནས་ཡིད་དུ་འོང་བའི་སྤྱོད་པ་རེད་བ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་གསུངས་འདུག་ག་དེ་འདྲའི་ཅིག་གི་བློ་ཞིག་ཡོད་པ་ཡིན་ན་སྤྱོད་འཇུག་ནས་གསུང་ཡག་ནང་བཞིན་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་བཞག་དངོས་གནས་རང་ཅིག་བྱང་ཆུབ་སེམས་ཟེར་ཡ་དེ་ལ་ཨུ་ཚུགས་བསྟེན་ནས་ཕན་པའི་བསམ་པ་དེ་ཅིག་སྐྱེ་ཐུབ་རོགས་བྱས་ན། ད་ཅིག་སེམས་ཀྱི་སྡུག་བསྔལ་ཁོ་དེ་མ་ཐག་ལ་ཞི་འགྲོ་གི་རེད། དེ་དང་འབྲེལ་ནས་ལུས་ཀྱི་སྡུག་བསྔལ་དེ་ཁོ་ཇེ་ཉུང་འགྲོ་ཐུབ་ཡ་ཅིག་དང་ལུས་བདེ་ཐང་ཡོང་ཡ་ཅིག་དང་གང་ལྟར་མི་ཚེ་རིང་པོ་འཚོ་ཐུབ་ཡ་ཅིག་བྱང་ཆུབ་སེམས་སྒོམ་ནས་ཡོང་ཡ་རེད། ཏན་ཏན་རེད་འདུག་བ།